Voice of America ཨ་རི་རླུང་འཕྲིན་ཁང་གི་ལས་རིམ་གཟིགས་མཁན་གཞིས་བྱེས་བོད་མི་ཡོངས་དང་། གཞན་ཡང་ང་ཚོའི་བོད་སྐད་ལས་རིམ་གཟིགས་མཁན་རྣམས་ལ་རབ་བྱུང་17པའི་བོད་རྒྱལ་ལོ་2142ཤིང་ལུག་བོད་ཀྱི་ལོ་གསར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། གཟའ་པ་སངས་ཀྱི་ཀུན་གླེང་གསར་འགྱུར་ལས་རིམ་བསོད་ནམས་དབྱངས་འཛོམས་ཀྱིས་སྙན་སྒྲོན་ཞུ་གི་ཡིན། ཐེངས་འདིའི་ང་ཚོའི་གསར་འགྱུར་ལ་རྒྱ་གར་བཞུགས་སྒར་རྡ་རམ་ས་ལར་གཞུང་འབྲེལ་གྱི་ལོ་གསར་མཛད་སྒོ་ཚོགས་ཡོད་པ་དང་། མདོ་སྨད་རྔ་བ་ཇོ་ནང་སེ་དགོན་པར་ནམ་མཁར་རླུང་རྟ་གཏོར་བ་སོགས་ལོ་གསར་ཚེས་གཅིག་ཉིན་༸གོང་ས་རྒྱལ་བ་རིན་པོ་ཆེའི་གྱ་སྟོན་སྲུང་བརྩི་ཞུས་པའི་སྐོར། པེ་ཅིང་དུ་རྒྱ་ཡི་ལོ་གསར་སྲུང་བརྩི་ཞུས་པའི་སྐོར་དང་། དཀྱིལ་ཤར་རྒྱལ་ཁབ་གཙོས་རྒྱལ་ཁབ་མང་པོའི་ནང་འཇིགས་སྐུལ་རིང་ལུགས་ཀྱི་གནོད་འཚེ་སྤེལ་བཞིན་པའི་དུས་འདིར། སྲིད་འཛིན་ཨོ་བྷ་མས་ཁོང་ཚོར་མཐའ་གཅིག་ཏུ་དགག་བྱ་བྱེད་དགོས་པའི་འབོད་སྐུལ་གནང་བའི་སྐོར། ཤར་ཕྱོགས་ཡུ་རོབ་རྒྱལ་ཁབ་ཡུ་ཀེ་རེན་གྱི་དཀའ་རྙོག་ཐད་རྒྱལ་སྤྱིའི་ཚོགས་པ་སྒྲིག་འཛུགས་ཁག་གིས་ར་ཤི་ཡར་ཁ་བྲལ་རིང་ལུགས་པར་རྒྱབ་སྐྱོར་མཚམས་བཞག་དགོས་པའི་སྐུལ་མ་བཏང་བའི་སྐོར་དང་། གནས་ཚུལ་སྙིང་བསྡུས་བྱས་པ་ཁག་སྙན་སྒྲོན་ཞུ་གི་ཡིན། རྒྱ་གར་རྡ་རམ་ས་ལར་ཚེས་པ་1ཉིན་གཞུང་འབྲེལ་ལོ་གསར་གྱི་མཛད་སྒོ་འཚོགས་སྐབས། བོད་ཀྱི་སྲོལ་རྒྱུན་གྱི་བྱེད་སྒོ་གཙོ་ཆེ་ཁག་ཉམས་པ་མེད་པའི་སྒོ་ནས་སྲུང་བརྩི་ཞུས་ཡོད་པ་རེད། གཞིས་བྱེས་གཉིས་ཀྱི་བོད་མི་ཡོངས་ལ་གནམ་ལོ་གསར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ལོ་གསར་གྱི་ཚེས་1ཉིན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རྡ་རམ་ས་ལ་ནས་བོད་མི་ཡོངས་ལ་འཚམས་འདྲི་གནང་འདུག། ལོ་གསར་ཚེས་1གི་ཐོ་རེངས་ཙམ་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཡང་སྟེང་དུ་བླ་མའི་ལོ་གསར་སྲུང་བརྩི་ཞུས་སྐབས། རྣམ་རྒྱལ་གྲྭ་ཚང་གི་མཁན་པོ་ཁྲོ་ཐོག་རིན་པོ་ཆེ་དབུ་བཞུགས་གནང་བ་དང་། དགེ་འདུན་པ་རྣམས་དང་གཞུང་ཞབས་མཐོ་གྲས་རྣམས་ཡོད་པའི་ཐོག་གཞུང་བསྟེན་སྲུང་མ་དཔལ་ལྡན་ལྷ་མོའི་ཚེས་གཏོར་འབུལ་བའི་མཛད་སྒོ་ཚོགས་ཡོད་པ་རེད། བོད་ཀྱི་སྲོལ་རྒྱུན་ལོ་གསར་གྱི་མཛད་སྒོ་བསྡུས་པ་ཞིག་བཙན་བྱོལ་དུ་ཡང་སྲུང་བརྩི་ཞུ་སྲོལ་ཡོད་པ་ལྟར། ཚེས་གཏོར་གྲུབ་པའི་རྗེས་སུ་གཙུག་ལག་ཁང་གི་འདུ་ཁང་གཙོ་བོའི་རྟེན་གཙོའི་མདུན་དུ་རྒྱལ་པོའི་ལོ་གསར་སྲུང་བརྩི་ཞུ་བའི་སྐབས་སུ་གཞུང་འབྲེལ་མཛད་གཙོ་རྣམ་པ་དང་། དགེ་འདུན་པ་རྣམ་པ། དེ་བཞིན་སེར་སྐྱ་མི་མང་བརྒྱ་ཕྲག་ནས་མཉམ་ཞུགས་གནང་ཞིང་། ཐོག་མར་ལོ་གསར་གྱི་ཤིས་ཚིག་གསུངས་པ་དང་། མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པས་བཞུགས་ཁྲི་རིན་པོ་ཆེར་མཎྜལ་རྟེན་གསུམ་འདེགས་འབུལ་ཞུས་ཏེ། རྟེན་འབྲེལ་མཚོན་བྱེད་ཀྱི་ཆོས་ཀྱི་བགྲོ་གླེང་གནང་ཡོད་པ་དང་། དཀར་གྱི་བ་གསུམ་སོ་སོར་སྲུང་བ་ལྟ་བུ་མ་ཡིན་པ། མཐོང་རྒྱའི་སྐབས་སུ་བརྩེ་བ་སྙིང་རྗེ་ཆེན་པོ་ཁོ་ན་ཐོག་མཐའ་བར་གསུམ་དུ་དཀར་གྱི་བ་བསྟེན་པ་མ་ཡིན་པར་ཐལ། སྔར་སྲོལ་བཞིན་གཙུག་ལག་ཁང་དུ་གར་ཕྲུག་པ་རྣམ་པས་གར་གྱི་མཆོད་སྤྲིན་གཟིགས་འབུལ་ཞུས་པ་རེད། བོད་ཕྱི་ནང་གཉིས་སུ་བོད་རྒྱལ་ལོ་2142ཀྱི་ལོ་གསར་ལ་དགའ་སྟོན་དང་རྟེན་འབྲེལ་སྔར་ལས་ལྷག་པ་བྱེད་བཞིན་པའི་རྣམ་པ་ཐོན་བཞིན་ཡོད་པ་དང་། ཚེས་1བླ་མའི་ལོ་གསར་ཞེས་སྲུང་བརྩི་ཞུ་སྲོལ་ཡོད་པ་ལྟར། བོད་མདོ་སྨད་ཇོ་ནང་སེ་དགོན་པར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་རྒྱལ་བ་རིན་པོ་ཆེའི་གྱ་སྟོན་སྲུང་བརྩི་དགའ་དད་སྤྲོ་གསུམ་གྱི་ངང་ཞུས་པའི་གནས་ཚུལ་ཚེ་རིང་སྐྱིད་ལགས་ཀྱིས་ཞིབ་ཕྲ་སྙན་སྒྲོན་ཞུ་གི་རེད། བོད་ཀྱི་ལོ་གསར་ཚེས་1གི་ཞོགས་པར་བོད་མདོ་སྨད་རྔ་བའི་ཁོངས་སུ་ཡོད་པའི་ཇོ་ནང་སེ་དགོན་པ་ཐུབ་བསྟན་ཕྱོགས་ལས་རྣམ་རྒྱལ་གླིང་དུ། སེར་སྐྱ་མང་ཚོགས་སྟོང་ཕྲག་གསུམ་ཙམ་གྱིས་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་སྐུ་པར་གདན་འདྲེན་གྱིས་ཁྲི་ལ་མངའ་གསོལ་ཏེ། མཇལ་དར་དང་མཆོད་རྫས་ཕུལ་རྗེས་རླུང་རྟ་གཏོར་བ་དང་། ༸གོང་ས་མཆོག་དགུང་ལོ་80ར་ཕེབས་པའི་སྐུའི་གྱ་སྟོན་གཟབ་རྒྱས་ཀྱིས་སྲུང་བརྩི་ཞུས་འདུག་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་སྐུ་པར་གྱི་བཞུགས་ཁྲིའི་མདུན་ངོས་སུ། སྐུ་ཚེ་བསྐལ་པ་རྒྱ་མཚོར་བརྟན། གཞིས་བྱེས་ལྷན་འཛོམས་ཡོང་བར་ཤོག་སྐུའི་གྱ་སྟོན་བསུ་ཞེས་བྲིས་ཏེ། བོད་མི་སེར་སྐྱ་མང་ཚོགས་མི་རེ་རེ་བྱས་ཏེ་སྐུ་པར་བཞུགས་ས་གི་བཞུགས་ཁྲི་ལ་མཇལ་དར་སྒྲོན་ཞིང་མཇལ་ཁ་བཅར་བ་དང་། སྐུ་བསོད་དང་ལྷ་བསང་ཕུལ་ཏེ་བསང་མཆོད་རྒྱ་ཆེར་གནང་སྟེ་གྱ་སྟོན་སྲུང་བརྩི་བྱས་ཡོད་པ་དང་། དེའི་རྗེས་དགོང་དྲོ་ཇོ་ནང་སེ་དགོན་པ་གི་ལྷ་སྡེ་སེར་སྐྱ་མང་ཚོགས་བསྐྱར་དུ་འཛོམས་ཏེ། རྒྱ་སྒོར་20,000ཙམ་གྱི་རིན་གོང་གི་ཤོག་སྦག་ཁ་གཡང་ལ་སྤར་ཞིང་། སྐུའི་ཞབས་བརྟན་སྨོན་ལམ་འཚོགས་པ་སོགས་ལོ་གསར་ཚེས་1གི་ཉིན་མོ་རྣམ་པ་མ་འདྲ་བ་ཞིག་གི་ཐོག་ནས་སྲུང་བརྩི་བྱས་འདུག་བོད་ནང་དུ་དགུང་ལོ་80ར་ཕེབས་པའི་གྱ་སྟོན་གནང་མཁན་གྱི་ལུགས་སྲོལ་ཡོད་མཁན་ཚོར་མཚོན་ན། ལོ་གསར་བ་ནི་ལོ་ཧྲིལ་བོ་གཅིག་ལ་བརྩི་སྲོལ་ཡོད་པ་ལྟར། ད་ལོའི་ལོ་གསར་ལ་མཚོན་ན་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་དགུང་ལོ་80ར་ཕེབས་པ་ཡིན་པས། ཐེངས་འདིར་རྔ་བའི་ཡུལ་གྱི་ཇོ་ནང་དགོན་པས་ཀྱང་ལོ་གསར་དང་སྟབས་བསྟུན་ནས་གྱ་སྟོན་སྲུང་བརྩི་བྱས་ཡོད་པ་རེད། སྤྱི་ལོ་2008ལོར་བོད་ས་ཁྱོན་ཡོངས་སུ་ས་བྱི་ལོའི་ཞི་རྒོལ་ཆེན་མོ་བྱུང་བ་དང་། དེའི་རྗེས་སྤྱི་ལོ་2009ལོ་ནས་བོད་མི་ཚོས་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་ལ་ངོ་རྒོལ་རིམ་པ་བྱུང་བར་བརྟེན། འདས་པའི་ལོ་ཤས་ཀྱི་རིང་ལ་བོད་ཕྱི་ནང་གང་དུ་ཡིན་ན་ཡང་ལོ་གསར་དགའ་སྟོན་གྱི་མཛད་སྒོ་རྒྱ་ཆེར་གནང་མེད་ལ། ད་ལོ་ཡིན་ན་ཡང་བོད་ཀྱི་ས་ཁུལ་ཁག་ཅིག་ཏུ་དགའ་སྟོན་མཛད་སྒོ་མེད་པར་ཆོས་ཕྱོགས་ཀྱི་མཆོད་པ་དང་ནང་མི་ལྷན་འཛོམས་ཀྱིས་ཞི་འཇགས་ཀྱི་ལོ་གསར་ཞིག་གཏོང་བཞིན་པ་རེད། ཐེངས་འདིར་བོད་ཀྱི་ལོ་གསར་དང་རྒྱ་མིའི་ལོ་གསར་དུས་མཉམ་དུ་འཁེལ་ཡོད་པ་རེད། པེ་ཅིང་གི་ནང་པའི་དགོན་པ་ཡུང་ཧེ་ཀུན་ཏུ་དད་ལྡན་པས་རྟེན་གཙོར་བསང་མཆོད་ཕུལ་ནས་ལོ་གསར་སྲུང་བརྩི་ཞུས་པ་དང་། གཞན་ཡང་ཉི་ཧོང་གི་རྒྱ་གྲོང་ཞིག་ཏུ་ལོ་གསར་སྲུང་བརྩི་ཞུས་པའི་གནས་ཚུལ་ཞིག་སྙན་སྒྲོན་ཞུ་གི་ཡིན། རྒྱ་མིའི་ལོ་གསར་གྱི་ཚེས་པ་དང་པོར་ཡུང་ཧྭ་ཀུན་ཏུ་ས་གནས་ཀྱི་དད་ལྡན་པ་རྣམས་འཛོམས་ཏེ་གནོད་པ་བཟློག་པ་དང་བྱ་བ་ལམ་འགྲོ་ཡོང་བར་ཡིད་ཆེས་བྱས་པ་ལྟར། མདུན་སྒོའི་འཁྲིས་སུ་ཡོད་པའི་རྡོ་བརྐོས་སྤྲེའུའི་འདྲ་གཟུགས་ལ་སོ་སོའི་ལུས་པོ་ཐུག་པ་རེད། ནང་སོག་ནས་ཡིན་པ་ལས་རིགས་ཚོང་ལས་འགན་འཛིན་ཡིན་པ་སྐུ་ཞབས་དུ་ཨན་གྱིས། 对您刚说的，比如说是马年的这些灾难呢，只能说是， རང་གི་ནང་མི་དང་མཉམ་དུ་མཆོད་མཇལ་ལ་སླེབས་པ་དང་། ཁོས་ལོ་གསར་ནས་བཟུང་འདས་ལོ་ལྟར་ཆག་སྒོ་མི་ཡོང་བའི་སྨོན་ལམ་རྒྱག་འདུག་ཁོང་གིས་རོའི་ཊར་གསར་འགོད་པར་ཁྱེད་ཀྱིས་ཟེར་བ་ལྟར། རྟ་ལོར་གོད་ཆག་འཕྲད་སྐབས་དཀའ་སྡུག་འཕྲད་མཁན་རྣམས་ངལ་སེལ་ཡོང་བའི་སྨོན་ལམ་རྒྱག་པ་ཡིན། ལུག་ལོར་ང་ཚོ་ཚང་མ་སྐྱིད་པོ་ཡོང་བའི་རེ་བ་ཡོད་ཅེས་བརྗོད་ཡོད། གྲོང་ཁྱེར་པེ་ཅིང་དུ་ཡུན་རིང་ནས་མཁའ་རླུང་འབག་བཙོག་གི་ཚད་གཞི་མཐོན་པོ་ཡོད་པ་ཡོངས་གྲགས་ཡིན་པས། པེ་ཅིང་གི་གྲོང་མིའི་རྩིས་པའི་ལས་རིགས་གཉེར་མཁན་ཡིན་གྱིས། པེ་ཅིང་དུ་རླུང་གཙང་དུ་འགྲོ་བར་དཀོན་མཆོག་ལ་སྨོན་ལམ་བཏབ་པ་ཡིན་ཅེས་བཤད་ཡོད། ཉེ་བའི་ལོ་ཤས་ནས་བཟུང་གཞུང་གིས་ཁོར་ཡུག་བཙོག་པ་བཟོ་བའི་རྒྱུ་ལ་ངོས་འཛིན་གྱིས་ཤོག་སྦག་ཚོང་འགྲེམས་བྱེད་ཕྱོགས་ལ་ཚོད་འཛིན་བྱས་ཡོད་པ་རེད། འདི་ལོ་ལོ་གསར་སྐབས་སུ་ཤོག་སྦག་སྤར་རྒྱུ་ཉུང་དུ་ཕྱིན་པ་ཡིན་ལ་དོ་སྣང་བྱུང་འདུག 就是我觉得可能现在人环保意识也比较强一点了，而且年轻人也多了。 དེང་སང་མི་རབས་གཞོན་པའི་མི་འབོར་མང་པོ་ཡོད་པ་དང་། དམངས་ཁྲོད་དུ་ཁོར་ཡུག་སྲུང་སྐྱོབ་ཀྱི་གོ་རྟོགས་ཆེ་རུ་ཕྱིན་པ་དྲན་གྱི་ཡོད། ཕྱོགས་གཅིག་ནས་གཞོན་རབས་ཚོས་སྲོལ་རྒྱུན་རྙིང་པར་དོ་སྣང་དྭངས་མ་ཞིག་བྱེད་ཀྱི་མ་རེད་ལ། ཕྱོགས་གཞན་ལ་མི་མང་གི་ཁོར་ཡུག་སྲུང་སྐྱོབ་ཀྱི་ཤེས་བྱ་ཕྱུག་ཏུ་ཕྱིན་པ་རེད། མི་ཚང་མས་ཁོར་ཡུག་དང་མཐུན་པའི་སྒོ་ནས་གུང་གསེང་སྲུང་བརྩི་ཞུ་གི་ཡོད་པའི་རེ་བ་ཡོད་ཅེས་བརྗོད་ཡོད། མཆོད་མཇལ་ལ་ཡོང་མཁན་མང་པོ་ཞིག་གིས་ཤོག་བུ་དམར་པོའི་རླུང་རྟ་བཏང་པ་དང་། གཞན་ཡང་ཁྲོན་པའི་ནང་ཀྲམ་ཁ་གཡུགས་ཏེ་རྟེན་འབྲེལ་མཚོན་པར་བྱས་ཤིང་། རྒྱ་མི་རིགས་ཤུགས་ཆེ་གནས་སྡོད་བྱེད་ཡུལ་ཉི་ཧོང་གི་རྒྱ་གྲོང་ཡོ་ཀོ་ཧ་མའི་གྲོང་མི་ཚོས་ལོ་150་སོང་བའི་རྒྱ་གྲོང་གི་དཀྱིལ་ལ་ཆགས་པའི་ལྷ་ཁང་དུ་ཕྱག་མཆོད་འབུལ་བྱས་ཤིང་། རྒྱ་རིགས་དད་ལྡན་པ་ཞིག་གིས་དཀོན་མཆོག་ལ་ཞི་བདེ་དང་ནང་མིའི་བདེ་སྐྱིད་ཡོང་བའི་སྨོན་ལམ་བཏབ་པ་ཡིན་ཅེས་བཤད་ཡོད། 今年来了，我们来过来求全家平安，烧一个好香啊，过一个好年。 ཡང་རྒྱ་རིགས་གཞན་ཞིག་གིས་ཉི་ཧོང་དང་རྒྱ་ནག་གཉིས་ལུག་ལོར་འཆམ་མཐུན་ཡོང་བའི་སྨོན་ལམ་རྒྱག་འདུག 虽然在日本，但是有关帝庙，也感觉自己在中国。 དཀྱིལ་ཤར་རྒྱལ་ཁབ་གཙོས་འཛམ་གླིང་གི་རྒྱལ་ཁབ་མང་པོའི་ནང་མཐའ་ལྷུང་གི་ལྟ་སྤྱོད་དང་འཇིགས་སྐུལ་རིང་ལུགས་ཀྱི་གནོད་འཚེ་ནད་འབུ་ལྟར་ཁྱབ་བཞིན་པའི་དུས་འདིར། སྲིད་འཛིན་ཨོ་བྷ་མས་ཁོང་ཚོར་ངོ་རྒོལ་དང་དགག་བྱ་བྱེད་བཞིན་ཡོད་པ་ལས་ཆོས་ལ་དམག་འཐབ་བྱེད་ཀྱི་མེད་ཅེས་གསུངས་པའི་སྐོར་གྱི་གནས་ཚུལ་པད་མ་རྡོ་རྗེ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། Change can only come through violence. སྲིད་འཛིན་ཨོ་བྷ་མ་ཡིས་གཟའ་ལྷག་པའི་ཉིན་འཛམ་གླིང་ཡོངས་སུ་ཐལ་སྐྱོད་པའི་དྲག་སྤྱོད་ཁྱབ་བཞིན་པ་དེ་ལ་གདོང་ལེན་བྱེད་པར་དམིགས་པའི་ཕོ་བྲང་དཀར་པོའི་ཚོགས་ཆེན་སྟེང་དུ་གསུང་བཤད་གནང་སྟེ། ཁ་ཆེའི་རྒྱལ་ཁམས་ཟེར་བའི་ཡུལ་དམག་གིས་ཁོ་ཚོ་ནི་ཁ་ཆེའི་ཆོས་ལུགས་ཀྱི་འགོ་ཁྲིད་ཡིན་མདོག་མདོག་བྱེད་པ་དེ་ལ་སྐྱོན་བརྗོད་གནང་ཡོད། Al Qaeda and ISIL and groups like it are desperate for སྲིད་འཛིན་ཨོ་བྷ་མ་ཡིས་ཨེལ་ཁ་ཨེ་ད་དང་ཨའི་སི་ཨེལ་ལྟ་བུའི་ཚོགས་པ་ཁག་གིས་སོ་སོ་ལུགས་དང་མཐུན་པ་ཞིག་ཡིན་ཐབས་ཀྱི་ཐབས་ལམ་འཚོལ་བཞིན་པ་རེད། ཁོ་ཚོས་སོ་སོ་ནི་ཆོས་ལུགས་ཀྱི་དབུ་ཁྲིད་ཡིན་མདོག་མདོག་བྱེད་ཀྱི་ཡོད། ཁ་ཆེའི་བསྟན་པ་སྲུང་སྐྱོབ་བྱེད་མཁན་གྱི་བསྟན་སྲུང་བ་ཡིན་ཁུལ་བྱེད། དེའི་རྐྱེན་གྱིས་ཨའི་སི་ཨེལ་ཡིས་ཁོ་ཚོ་ནི་ཁ་ཆེའི་རྒྱལ་ཁམས་ཡིན་ཞེས་བཤད་ཀྱི་ཡོད། And the West generally is at war with Islam. ཁོ་ཚོས་ད་རུང་ཨ་རི་གཙོ་བྱས་པའི་ནུབ་ཕྱོགས་རྒྱལ་ཁབ་དག་གིས་ཁ་ཆེའི་ཆོས་ལུགས་ལ་དམག་འཁྲུག་རྒྱག་གི་ཡོད་པའི་ཁྱབ་སྒྲོག་བྱེད། ཁོ་ཚོས་དེ་ལྟར་དམག་འཐབ་པ་བསྡུ་ལེན་དང་གཞོན་སྐྱེས་པ་མང་པོ་ཐལ་སྐྱོད་པ་ལ་བསྒྱུར་གྱི་ཡོད། ང་ཚོས་ཁོ་ཚོའི་རྫུན་གཏམ་དེ་མཚང་འབྱིན་བྱེད་དགོས། ཁོ་ཚོ་ནི་ཆོས་ལུགས་ཀྱི་འགོ་ཁྲིད་མ་རེད། ཁོ་ཚོ་ནི་འཇིགས་སྐུལ་རིང་ལུགས་པ་འབའ་ཞིག་རེད་ཅེས་གསུངས་ཡོད། They are not religious leaders, they're terrorists. དེ་བཞིན་དུ་སྲིད་འཛིན་ཁོང་གིས་ཚོགས་འདུ་ལ་ཞུགས་མཁན་ཡོངས་ལ་ཐལ་སྐྱོད་པ་ལ་ངོ་རྒོལ་བྱེད་པའི་ལས་དོན་གྱི་ཁྲོད་དུ་དམག་ཤུགས་གཅིག་པོ་ལ་བརྟེན་ནས་ཕམ་པར་བཟོ་མི་ཐུབ་ཅེས་གསུངས་ཡོད། Given the complexities of the challenge and the nature of the enemy, དགྲ་བོ་འདིའི་ངོ་བོ་དང་རྙོག་འཛིང་ཆེ་བའི་གནད་དོན་ལ་གཞིགས་ན། དེ་ནི་སྲོལ་རྒྱུན་གྱི་དམག་དཔུང་ཞིག་མིན་པས་དུས་ཚོད་རིང་ཙམ་འགོར་རྒྱུ་ཡིན་པ་དང་། ལྟ་རྟོག་དང་མི་མང་གི་བསམ་ཚུལ་གཅིག་གྱུར་བྱེད་དགོས་པ་ཞིག་ཆགས་ཡོད། ཁ་ཆེའི་གནད་ཡོད་མི་སྣ་རྣམས་ཀྱིས་སོ་སོ་ནི་གདུག་རྩུབ་ཅན་གྱི་བསམ་བློ་འཁྱེར་མཁན་དེ་དག་དང་བར་ཐག་འཛིན་དགོས་ཞེས་འབོད་སྐུལ་ཀྱང་གནང་ཡོད་པ་རེད། Prevail. ཕོ་བྲང་དཀར་པོའི་ཚོགས་ཆེན་འདི་ནི་ཨི་རག་དང་སི་རི་ཡ་ནང་དུ་ཁ་ཆེའི་རྒྱལ་ཁམས་ཟེར་བའི་ཐལ་སྐྱོད་པའི་ཚོགས་པ་དེ་རྒྱ་ཆེ་རུ་འགྲོ་བཞིན་པ་དང་། ཉེ་ཆར་ཨོ་སི་ཀྲི་ལི་ཡ་དང་ཁེ་ན་ཌ། ཧྥ་རན་སི། ཌེན་མཱརཀ་བཅས་ཀྱི་ནང་དུ་འཇིགས་སྐུལ་རིང་ལུགས་པས་ངོ་རྒོལ་བྱས་ནས་ཅང་མ་འགོར་བར་འཚོགས་པའི་ཚོགས་ཆེན་ཞིག་ཡིན། ཐལ་སྐྱོད་དྲག་སྤྱོད་སྔོན་འགོག་བྱེད་པའི་ཕོ་བྲང་དཀར་པོའི་ཚོགས་ཆེན་སྟེང་དུ་ཨ་རིའི་སྲིད་འཛིན་གཞོན་པ་ཇོ་བྷའི་ཌེན་གྱིས་གསུང་བཤད་གནང་སྟེ། ཨ་རི་ནི་མི་རིགས་མང་པོ་མཉམ་གནས་བྱེད་པའི་རྒྱལ་ཁབ་ཞིག་ཡིན་པ་དང་། ཡོ་རོབ་ཀྱིས་ཨ་རི་ལས་ཉམས་མྱོང་ལེན་ཐུབ་ཅེས་བཤད་ཡོད། ཨ་རིའི་ཕྱི་སྲིད་དྲུང་ཆེ་ཇོན་ཁེ་རི་ཡིས་ཕྱི་སྲིད་ལས་ཁུངས་སུ་འཚོགས་པའི་ཐལ་སྐྱོད་འཇིགས་སྐུལ་ལ་ངོ་རྒོལ་བྱེད་པའི་ཚོགས་ཆེན་གྱི་སྟེང་དུ། ཕྱི་རྒྱལ་གྱི་ཡུལ་དམག་གི་གནས་ཚུལ་རྒྱལ་ཁབ་དག་གི་བར་ནས་བརྗེ་ལེན་བྱེད་དགོས་པའི་གལ་ཆེན་རང་བཞིན་གསུངས་ཡོད། No one country, no one army, no one group is going to be able ཨ་རིའི་ཕྱི་སྲིད་དྲུང་ཆེ་ཡིས་རྒྱལ་ཁབ་གཅིག་གམ་དམག་དཔུང་གཅིག་ཚོགས་པ་གཅིག་གིས་འདི་ལ་གདོང་ལེན་འོས་འཚམ་ཞིག་བྱེད་མི་ཐུབ། ང་ཚོས་དེ་ནི་རྒྱལ་ཁབ་ཁ་ཤས་ཤིག་གི་ནང་བྱུང་བའི་དོན་དག་ལས་རྟོགས་ཐུབ་ཅེས་གསུངས་ཡོད། ཉིན་གསུམ་རིང་གི་ཚོགས་ཆེན་འདི་ནི་གཟའ་མིག་དམར་ཉིན་འགོ་ཚུགས་པ་དང་། འཛམ་གླིང་སྟེང་གི་རྒྱལ་ཁབ་60་ནས་ཕེབས་པའི་གཞུང་ཕྱོགས་མི་སྣ་དང་། ཨ་རིའི་ནང་གི་ས་ཆ་གང་ཕྱོགས་ནས་ཕེབས་པའི་ཆོས་ལུགས་དང་ཉེན་རྟོག་པའི་འགོ་ཁྲིད་མང་པོ་ཞིག་མཉམ་འཛོམས་གནང་བ་རེད། ཡུ་ཀེ་རེན་གྱི་ཤར་ཕྱོགས་ས་ཁུལ་དུ་དུས་བདེ་མེད་པའི་གནས་སྟངས་མུ་མཐུད་ནས་གནས་ཡོད་པར་བརྟེན། ཡོ་རོབ་སྤྱི་མཐུན་དང་གཞན་ཡང་འབྲེལ་ཡོད་སྒྲིག་འཛུགས་ཁག་གིས་ར་ཤི་ཡར་ས་མཚམས་ཁུལ་དུ་ཡུ་ཀེ་རེན་གྱི་ཁ་བྲལ་རིང་ལུགས་པར་རྒྱབ་སྐྱོར་མཚམས་འཇོག་བྱེད་དགོས་པའི་འབོད་སྐུལ་ཞུས་པའི་སྐོར་གྱི་གནས་ཚུལ་རྒྱལ་མཚན་ཚེ་རིང་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ཡུ་ཀེ་རེན་གྱི་ཤར་ཕྱོགས་ས་ཁུལ་ནང་གི་གྱེན་ལོག་པ་ཚོས་འཐབ་ཇུས་ཀྱི་གྲོང་ཁྱེར་དུ་པེ་སི་ཝ་ནང་རྒོལ་རྡུང་ཚབས་ཆེན་བྱས་ནས། ཡུ་རོབ་མཉམ་འབྲེལ་གྱིས་འདུམ་འགྲིག་བྱས་ཏེ། བེ་ལ་རུ་སིའི་རྒྱལ་ས་མིན་སི་ནང་བྱུང་བའི་མེ་འཕེན་མཚམས་འཇོག་གི་གྲོས་མཐུན་ལ་གནོད་སྐྱོན་ཚབས་ཆེན་ཞིག་བཟོས་ཡོད་པ་དང་། Pleine et entière des engagements pris dans les accords. གྲོང་ཁྱེར་དུ་པེ་སི་ཝ་ནང་ཡོད་པའི་ཡུ་ཀེ་རེན་གྱི་གཞུང་དམག་མང་ཆེ་བ་གྲོང་ཁྱེར་དེ་ནས་ཕྱིར་ཐོན་བྱས་ཡོད་པ་རེད། དེ་ཡང་འཐབ་ས་ནས་ཡོང་བའི་དམག་མི་གཅིག་གིས། དམག་སའི་གནས་སྟངས་ཀྱི་སྐོར་གསར་འགོད་པར་འགྲེལ་བརྗོད་བྱེད་སྐབས། Это словами не передать. Всю дорогу нас накрывали. Малейшая зелёнка, пулемётные очередя. ང་ཚོ་ས་ཁུལ་ནང་ནས་ཕྱིར་འཐེན་བྱེད་པའི་སྐབས། གྱེན་ལོག་པ་ཚོས་ང་ཚོའི་ཐོག་མེ་སྒྱོགས་ཀྱི་རྒོལ་རྡུང་ནི་ཡ་ང་སྙིང་རྗེ་མེད་པའི་ཐོག་ནས་བྱེད་ཀྱི་འདུག་གྱེན་ལོག་པའི་རྒོལ་རྡུང་གི་བྱ་སྤྱོད་ལག་བསྟར་བྱེད་སྟངས་འདིར་འགྲེལ་བརྗོད་བྱེད་པའི་ཚིག་མེད་པ་ཞིག་རེད། ང་ཚོ་ཕྱིར་ཐོན་བྱེད་ཡུལ་གང་སར་མེ་སྒྱོགས་ཤུགས་ཆེན་གྱིས་རྒོལ་རྡུང་གཏོང་གི་འདུག་ཡུ་རོབ་མཉམ་འབྲེལ་དང་ནུབ་གླིང་རྒྱ་མཚོ་བྱང་མའི་དམག་དོན་སྤྱི་ཆིངས་སྒྲིག་འཛུགས་ཀྱིས་རེས་གཟའ་ལྷག་པ་ཉིན་ལ་ཏི་ཝི་ཡའི་རྒྱལ་སའི་ནང་ཚོགས་འདུ་འཚོགས་ནས། གྱེན་ལོག་པའི་བྱ་སྤྱོད་དེ་ནི་མེ་འཕེན་མཚམས་འཇོག་གི་གྲོས་མཐུན་ལ་རྩིས་མེད་རྒྱབ་འགལ་བྱས་པ་གསལ་པོ་ཞིག་རེད་ཅེས་བརྗོད་ཡོད་པ་དང་། དེ་ཡང་ནུབ་གླིང་རྒྱ་མཚོ་བྱང་མའི་དམག་དོན་སྤྱི་ཆིངས་སྒྲིག་འཛུགས་ཀྱི་དྲུང་ཆེ་ཇེན་སི་ཊོལ་ཊེན་བྷག་གིས། We have seen that the ceasefire has not been respected. We have seen the separatists. གྱེན་ལོག་པ་ཚོས་མེ་འཕེན་མཚམས་འཇོག་གི་གྲོས་མཐུན་ལ་བརྩི་སྲུང་ཞུ་གི་མེད་པ་དེ་ནི་ང་ཚོའི་མཐོང་ཆོས་སུ་ཡོད་པ་ཞིག་དང་། ཁོང་ཚོས་སྔོན་ཐོན་གྱི་མཚོན་ཆ་ཁག་བེད་སྤྱོད་བྱེད་ཀྱི་ཡོད་རེད། ཡུ་ཀེ་རེན་གྱི་གྱེན་ལོག་པ་ཚོར་དེ་འདྲའི་མཚོན་ཆ་སྤྲོད་མཁན་ནི་ར་ཤི་ཡ་ཡིན་པའི་སྐྱོན་བརྗོད་ཤུགས་ཆེན་ར་ཤི་ཡར་ཕོག་གི་ཡོད་ན་ཡང་། ར་ཤི་ཡས་སྐྱོན་བརྗོད་དེ་དག་ལ་ངོས་ལེན་བྱེད་ཀྱི་མེད་པ་མ་ཟད། གྱེན་ལོག་པས་གྲོང་ཁྱེར་དུ་པེ་སི་ཝ་ནང་རྒོལ་རྡུང་གི་བྱ་སྤྱོད་ལག་བསྟར་བྱས་པར། ར་ཤི་ཡའི་སྲིད་འཛིན་དང་ཕྱི་སྲིད་བློན་ཆེན་གཉིས་ཀས་དག་འབུད་བྱེད་ཀྱི་ཡོད་པ་རེད། ཡང་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱིས་གྱེན་ལོག་པ་ཚོར་འཐབ་འཛིང་བྱུང་ཡུལ་ས་ཁུལ་ནང་རྒྱལ་སྤྱིའི་རྟོག་ཞིབ་པ་བསྐྱོད་འཇུག་དགོས་པའི་ནན་སྐུལ་གནང་གི་ཡོད་པ་དང་། དེ་ཡང་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས། The OSCE reports that the Russia-backed separatists continue to deny monitors access to Debaltseve and warns of grave consequences of those. ཡོ་རོབ་ཀྱི་བདེ་འཇགས་དང་མཉམ་ལས་སྒྲིག་འཛུགས་ཨོ་སི་ཡི་སྙན་ཐོར་གཞིགས་ན། ར་ཤི་ཡས་རྒྱབ་སྐྱོར་བྱེད་པའི་གྱེན་ལོག་པ་ཚོས་གྲོང་ཁྱེར་དུ་པེ་སི་ཝ་ནང་རྒྱལ་སྤྱིའི་རྟོག་ཞིབ་པ་བསྐྱོད་རྒྱུར་ཁས་ལེན་བྱེད་ཀྱི་མེད་པ་དང་། མེ་འཕེན་མཚམས་འཇོག་གི་གྲོས་མཐུན་ཚུལ་བཞིན་ལག་བསྟར་མ་བྱས་པ་ཡིན་ན། མཇུག་འབྲས་ངན་པ་ཁག་ཐོན་རྒྱུ་ཡིན་པའི་ཉེན་བརྡ་བཏང་གནང་ཡོད་འདུག་ཡུ་ཁ་རེན་ནང་ཆབ་སྲིད་ཀྱི་ངོ་རྒོལ་ལས་འགུལ་སྤེལ་ནས་ལོ་གཅིག་ཏག་ཏག་འགྲོ་གི་ཡོད་པ་དང་། ལོ་གཅིག་ཙམ་གྱི་གོང་ཡུ་ཁ་རེན་གྱི་མི་མང་མང་པོས་ར་ཤི་ཡར་དགའ་ཞེན་བྱེད་མཁན་སྐབས་དེ་དུས་ཀྱི་སྲིད་འཛིན་ཝིག་ཏོར་ཡུ་ནོ་ཀོ་ཅིཆ་ལ་ངོ་རྒོལ་ཤུགས་ཆེན་བྱས་ནས་སྲིད་དབང་ནས་ཕྱིར་འབུད་བཏང་བའི་རྗེས། ཡུ་ཁ་རེན་གྱི་ཤར་ཕྱོགས་ས་ཁུལ་ནང་བྱུང་བཞིན་པའི་ད་ལྟའི་དཀའ་ཚེགས་དེ་བཞིན་འགོ་འཛུགས་བྱུང་ཡོད་པ་རེད། མཚམས་འདི་ནས་དོ་དགོང་གཟའ་པ་སངས་ཉིན་གྱི་ཀུན་གླེང་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། རྒྱུན་དུ་ནས་ང་ཚོའི་གནས་ཚུལ་རྒྱས་པར་ཁག་ང་ཚོའི་དྲ་རྒྱ་www.voatibetan.com ཐོག་ནས་གསན་གཟིགས་གནང་ཐུབ་ཀྱི་རེད། ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།